ངའི་གྲོགས་པོ་ཅིག་ཡོད་ཨ་རི་ལ། ཕ་གིའི་དགེ་བཤེས་ཅིག་ཁོ་རང་གི་ངོ་ཤེས་པ་ཚན་རིག་པ་ཅིག་གིས་ལབ་ཀྱི་འདུག་ཟེར། ཁོ་རང་གི་རྡུལ་ཕྲན་གྱི་ཚན་རིག་པ་རེད་ཤག་རྡུལ་ཕྲན་གྱི་སྐོར་ལ་དྲི་བ་ཅིག་སླེབས་བྱས་ལོ་མང་པོའི་རིང་ལ་ལན་དེ་མ་ཐེབས། ལན་དེ་མ་རག་པ་བྱས། གཞུག་གུ་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ནང་གི་རྡུལ་ཟེར་ཡས་ཅིག་གི་འགྲེལ་བཤད་ཅིག་བསྐྱོན་སོང་། ཨོ་དེ་ནས་ཁོས་ཀྱི་སྒྲོ་འདོགས་དེ་ཆོད་སོང་། ཁོས་ལན་དེ་རག་སོང་། དེ་འདྲས་ལབ་ཀྱི་འདུག་ཟེར། དེ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་གསུང་བསྡད་ཡས་དེ་ཚོ་ལ་ཅིག་ཡོད་ཀྱི་རེད་བ། དམིགས་བསལ་གྱི་ད་ང་ཚོ་ཡག་པོ་གོ་ཚོད་ཀྱི་མི་འདུག་གང་ཅི་ཅིག་ཡོད་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་གཞུང་ཁ་ཤས་ནང་ལོགས་ལ་ད་དང་པོ་ད་སྟོང་པ་སྟོང་རྐྱང་བྱས་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ཡིན་ནའི་འདྲ། གཞུང་ནང་ད་ནི་དངོས་སུ་ཡོད་པ་ནང་བཞིན་ཡིན་ནའི་འདྲ། རླུང་གི་རྡུལ་གཉིས་དེ་ད་དང་པོ་དང་པོ་ཚུར་ཐུག་ཡས་ཡོད་རེད་བ། འཇིག་རྟེན་ད་འགོ་བཙུགས་ཡས་དེ་དེ་ནས་བཙུགས་རེད་བ། རླུང་གི་རྡུལ་ཕྲ་མོ་གཉིས་ཐུག་རླུང་ཆགས་འགྲོ་རེད་བ། འོ་དེ་འགུལ་སྐྱོད་ཐེབས་ཡས་དེ་ག་རེ་བྱས་ནས་རེད། དེ་དྲི་བ་དེ་རེད་བ། དེ་དྲི་བ་དེ་ལ་ད་ད་ལྟ་གཞུང་ནང་ལ་ཁ་ཤས་ནང་ལོགས་ལ་དངོས་སུ་ཡོད་པ། ནང་པའི་གཞུང་ཁ་ཤས་ནང་དངོས་སུ་ཡོད་པ་དེ་ལས་ཀྱི་ཡིན་པ་འདྲ་པོ་གསུངས་ཡོད་རེད། ལས་ཀྱི་རྐྱེན་གྱིས་སེམས་ཅན་སྤྱི་མཐུན་མ་འོངས་པ་ན་ད་སྐྱེ་འགྱུར་གྱི་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་རྐྱེན་གྱིས་ཨ་ནི་རླུང་གི་རྡུལ་དེ་འགུལ་སྐྱོད་ཐེབས། ཨ་ནི་རླུང་གི་དེ་ནས་ཨ་ནི་ས་རྡུལ་མེ་རླུང་འགུལ་སྐྱོད་ཐེབས། ཨ་ནི་རགས་རུ་རགས་རུ་འགྲོ། ཨ་ནི་འཛམ་བུ་གླིང་འདི་ཆགས་པ་རེད་ཟེར་གྱི། ད་འདི་བྱེད་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་འདི་100%་རང་གསུང་གི་མི་འདུག་རྩ་བའི་ང་ཚོའི་འཛམ་བུའི་གླིང་འདི་ཕྱི་ལོགས་ཀྱི་འཛམ་བུའི་གླིང་འདི་ལས་ཀྱི་དབང་གིས་བྱུང་བ་དེ་ད་གསལ་པོ་རེད། ང་ཚོ་ཕ་གི་གཞུང་ནང་ལོགས་ལ་ནང་པའི་གཞུང་ཚང་མ་ནང་ལ་ཡོད་རེད། ཡོད་པ་མ་ཟད་ཅིག་གིས་ཡང་ཁོ་ང་ཚོའི་ད་ལྟ་གི་དེང་སང་གི་གནས་ཚུལ་གྱི་ཐོག་ནས་ཏོག་ཙམ་ཏོག་ཙམ་ར་སྤྲོད་བྱེད་ཡ་ཡོད་རེད། ང་ཚོའི་བསམ་བློ་ཤུགས་ཆེན་པོ་འཁོར་ཡོང་དུས་དེའི་ཤུགས་རྐྱེན་དེ་ཕྱི་ལོགས་ལ་ཐེབས་ཡ་ཅིག་འོ་དེ་གི་ཐོག་ནས་ཨ་ནི་ལས་ཀྱི་ཡིན་ཆོག་ཡ་ཅིག་གྲུབ་ཡ་ཡོད་རེད། རེད་དེ། ཨ་ནི་ལས་ཀྱི་དབང་གིས་ད་ཕྱི་གི་ང་ཚོའི་གི་ད་ལྟ་འཛམ་བུ་གླིང་འདི་ཆགས་ཡ་དེ་ལས་ཀྱི་དབང་གིས་ཆགས་པ་ཡིན་ན། མཚམས་ག་ག་ཙམ་ནས་ཨ་ནི་ལས་ཀྱི་ད་ཇུས་གཏོགས་བྱས་འདུག་ལས་ཀྱི་དབང་གིས་ཤུགས་རྐྱེན་ཐེབས་འདུག་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཞིག་རེད་ཤག་ད་ལྟ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ནང་བཞིན་མ་རེད་ད་གསུང་གི་མི་འདུག་སྟེ། རེད་གསུང་གི་མི་འདུག་དེ་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་ཀྱི་འདུག་དེ་གསུང་གི་འདུག་ད་ནམ་རྒྱུན་ཡོངས་གྲགས་བཤད་པ་ནང་བཞིན་དང་པོ་དང་པོ་རླུང་གི་རྡུལ་དེ་འགུལ་སྐྱོད་རྒྱག་ཡ་དེ་ཨ་ནི་ལས་ཀྱི་རེད། འོ་དེ་འདྲའི་ལབ་ཀྱི་ཡིན་པས། ཡང་དང་པོ་དེ་མ་རེད། དེ་ནས་རིམ་པས་ཕྱིན་ནས་བར་ཅིག་ལ་ཨ་ནི་ལས་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲའི་ལབ་ཀྱི་ཡིན་པས་དེ་ཞིབ་འཇུག་བྱེད་དགོས་ཀྱི་འདུག་དེ་འདྲ་གསུང་གི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ཕ་གི་དང་པོ་དང་པོ་འགུལ་སྐྱོད་ཐེབས་ཡ་དེ་ལས་ཀྱི་རེད་ལབ་དགོས་ཀྱི་འདུག་མི་འདུག་བསམ་བཏང་ཡ་ཅིག་ཡོད་རེད། ལས་ཀྱི་རེད་མ་ཡིན་ན་ད་ག་རེ་བྱས་ནས་རེད་ཡང་དྲི་བ་དེ་སླེབས་ཀྱི་ཡོད་རེད་པ། ད་ཕལ་ཆེར་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཅིག་ཡིན་ན་ཨ་ནི་བྱེད་པ་པོ་གིས་ད་དེ་གཉིས་དེ་འཕྲད་བཅུག་རེད། རླུང་རྡུལ་གཉིས་དེ་འགུལ་སྐྱོད་རྒྱབ་བཅུག་རེད་ལབ་མདོག་ཁ་པོ་རེད་པ། ད་བྱེད་པ་པོ་ཁས་མ་ལེན་མཁན་ཅིག་ཡིན་ན་དང་པོ་འགུལ་སྐྱོད་དེ་ག་རེ་བྱས་ནས་བརྒྱབ་པ་རེད། ད་དེ་དྲི་བ་དེ་སླེབས་ཀྱི་ཡོད་རེད་པ། ད་བྱེད་པ་པོ་ཁས་མ་ལེན་མཁན་ཅིག་ཡིན་ནའི་གཅིག་བྱས་ན་ནང་པའི་འགྲོ་སྟངས་ནང་བཞིན་བྱས་ནས་ལན་ཡོང་སྲིད་པ་འདྲ་ཅིག་ཡོད་རེད། ལས་སྐད་ཆ་མ་བཤད་ནས། ད་གལ་སྲིད་ལས་ལབ་པ་ཡིན་ན་ག་རེ་ལབ་ཆོག་གི་རེད་ཟེར་ན། ད་ལྟ་འདི་ལབ་ཀྱི་འདུག་རྡུལ་ཕྲན་འདི་ད་ཕྲ་མོ་ཕྲ་མོ་སྒང་ལ་གནས་བསྡད་དུས་ཙ་ནས་ཨ་ནི་རྡུལ་ཕྲན་ཕྲ་མོ་རྡུལ་ཆ་མེད་ལབ་ཀྱི་རེད་ད། ཨ་ནི་རྡུལ་ཕྲན་ཆ་མེད་འདི་འདྲའི་འདི་གའི་འདི་ཨ་ནི་ཕ་གི་ཁ་ཤས་ཀྱིས་སྦྱར་ཡོད་རེད། ད་ལྟ་ནང་པའི་གི་མཁས་པ་ཁ་ཤས་ཀྱིས་འདི་སྦྱར་ཡོད་མ་རེད། རྡུལ་ཕྲ་མོ་འདི་གའི་འདི། ད་ཚན་རིག་གིས་སྦྱར་མེད་པ་འདྲ་པོ་བཤད་ཀྱི་ཡོད་ས་རེད་བ། རྡུལ་ཕྲ་མོ་འདི་གའི་འདི། ག་རེ་ཟེར་ན་ཕོ་རྡུལ་བྱས་འདི་ལ་སྐོར་ར་རྒྱག་མཁན་གྱི་འདི་བྱས་འདི་བར་ལ་སྟོང་ཆ་ཡོད་པ་འདྲ་པོ། ངས་ཡག་པོ་དེ་ཤེས་ཀྱི་མེད། གང་ཅི་སྦྱར་མེད་པ་འདྲ་པོ་ཅིག་བཤད་ཡོང་དུས་མ་སྦྱར་ན་ད་ང་ཚོ་འདི་དཔེར་ན་ཅོག་ཙེ་ཡིན་ནའི་འདུག་སེ་བྱེད་དུས་རྡོག་རྡོག་མཐོང་མ་གཏོགས་ནང་ལོགས་ལ་རྡུལ་ཕྲ་མོ་མང་པོ་འཛོམས་བསྡད་ཡོད་རེད། རྡུལ་ཕྲ་མོ་ཕན་ཚུན་སྦྱར་མེད་པ་ཡིན་ན་འདི་བར་ལ་སྟོང་པ་ཡོད་ན་ག་འདྲ་སེ་མཉམ་དུ་བསྡད་ཀྱི་ཡོད་རེད། ལབ་དུས་ཨ་ནི་འདི་ལ་ཕ་གི་འཛིན་ཡས་ཀྱི་ཕན་ཚུན་ཚུར་བསྡུ་ཡས་ཀྱི་ནུས་པ་ཅིག་ཡོད་རེད། དེ་ཕ་གི་དེ་འདྲ་ལབ་ཀྱི་འདུག་བྱས་ཙང་ད་ང་ཚོའི་གཞུང་ནང་ལོགས་ལ་འཐེན་ཤུགས་ཟེར་ནས་བེད་སྤྱོད་དེ་བྱེད་ཀྱི་མི་འདུག་སྟེ། ད་ད་ལྟ་འཐེན་ཤུགས་འདྲ་པོ་ཆགས་འགྲོ་རེད་བ། སྤྱིར་བཏང་མིན་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་ལོགས་ལ་འཐེན་ཤུགས་ཐ་སྙད་དེ་བེད་སྤྱོད་བྱས་ཡོད་ས་རེད། ཕ་གི་ཀུ་ཤུ་ཤིང་སྡོང་སྒང་ནས་མར་དེ་བྱས་པ་ཡིན་ན་ས་ལ་ཟག་ཡས་དེ་ག་རེ་རེད་ཟེར་ན་ས་གི་འཐེན་ཤུགས་ཀྱིས་རེད་ཟེར་ཡས་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་ལ་ཡོད་ས་རེད། རེད་དེ་ད་གང་ལྟར་ཡང་ནམ་རྒྱུན་འཐེན་ཤུགས་ཟེར་བེད་སྤྱོད་བྱེད་ཀྱི་མི་འདུག་དེ་ཚུར་བསྡུ་ཡས་ཀྱི་ནུས་པ་ཅིག་ཡོད་རེད་ཟེར་འཛིན་ཡས་ཀྱི་དེ་འདྲ་གསུང་གི་འདུག་ཡང་ཆུ་ཡི་ཁམས་དེ་བྱེད་ལས་ད་ལྟ་ཁམས་ཕྲ་མོ་འདི་སྒང་སླེབས་ཡོང་དུས་ཆུ་ཡི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་ཚུར་སྡུད་པར་བྱེད་ཀྱི་རེད། དེ་ཡས་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་ན་ད་རྡུལ་ཕྲན་འདིའི་སྒང་ལ་ཨ་ནི་ཆུ་ཡི་ཁམས་དེ་ཡོད་ཡོད་ཁ་ཡིན་དུས་ད་དེ་སྡུད་པར་བྱེད་ཡས་ཀྱི་ནུས་པ་ཅིག་ཡོད་ཡོད་ཁ་ཆགས་བསྡད་ཡོད་རེད་བ། ཁོ་དེ་ཡོད་དུས་ཨ་ནི་བར་ཅིག་ནས་ཁོ་ནུས་པ་དེ་གི་ཚུར་བསྡུ་ཡོང་ཡས་ཅིག་དེ་འདྲའི་འགྲེལ་བཤད་ཡོང་སྲིད་ཀྱི་རེད་བ། ད་མ་གཞི་ད་དེ་ནས་མ་གཞི་ར་འགྲོ་མ་དགོས་བྱས། འོ་འདུག་བྱས་ནས་ཕྱི་ལོགས་ཀྱི་འཇིག་རྟེན་སྐོར་དེ་ཅིག་བཤད། ད་ནང་ལོགས་ཀྱི་གཟུགས་པོ་གི་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་གཟུགས་པོ་མར་ ཕ་གི་སྤུ་གུ་ཆུང་ཆུང་དང་པོ་ད་ཕ་མའི་ཁུ་ཁྲག་ནས་བྱས་ནས་ཨ་ནི་སྤུ་གུ་ཆུང་ཆུང་ནས་མཐར་མ་ཤི་ཡི་བར་དུ་གཟུགས་པོ་འགྱུར་བ་འགྲོ་སྟངས་ཆ་ཚང་གསུང་གི་ཡོད་རེད། ད་འདི་ནང་ལ་དམིགས་བསལ་ཅིག་ག་རེ་ཟེར་ན། ད་ལྟ་འདི་ད་ང་ཚོ་མིའི་སྤུ་གུ་ཆགས་ཡོང་དུས་ཙ་ནས་ཨ་ནི་ཕ་ལས་ཐོབ་པའི་ད་ཁམས་དཀར་པོ་དང་མ་ལས་ཐོབ་པའི་ཁམས་དམར་པོ་ཅིག་འདི་སྐྱོན་མེད་པ་བྱས། མངལ་དུ་སྐྱོན་མེད་པ་བྱས། འདི་སྒང་ལ་ཨ་ནི་སྐྱེ་བ་སྔ་མ་ནས་ཡོང་པའི་ད་དྲི་ཟ་ལབ་ཀྱི་རེད་བ། བར་དོ་བ་དེ། འདི་གསུམ་དེ་ཚོགས་ནས་ཨ་ནི་སྐྱེ་བ་ལེན་སྐད་ཆ་བཤད་ཀྱི་རེད་བ། ད་ད་ལྟ་སྐྱེ་བ་སྔ་ཕྱི་ཁས་མ་ལེན་གྱིན་ད་ཁུ་ཁྲག་གཉིས་ཚོགས་པའི་སྐྱེ་བ་ལེན་ཡ་མ་གཏོགས་བར་དོ་སྐད་ཆ་དེ་བཤད་ཡ་ཡོད་མ་རེད་བ། ད་ཐོས་པ་དེ་དེ་ཆགས་འགྲོ་རེད། བྱས་ཙང་དེ་ལ་ཁ་སང་ཉེ་ཆར་གྱི་གསུང་ཆོས་འདི་ལ་སྐྱབས་མགོན་རིན་པོ་ཆེས་འདི་གསུངས་སོང་། ག་རེ་ཟ། ཚན་རིག་པ་བྱས་ཨ་ནི་སྨན་པ་བྱས་སྨན་གྱི་ད་དེའི་ཐོག་ལ་ཚན་རིག་མཁས་པ་དེ་འདྲ་མང་པོ་བགྲོ་གླེང་བྱས་པའི་དེ་འདྲའི་ཅིག་ལ་སྐྱབས་མགོན་རིན་པོ་ཆེས་བཀའ་འདྲི་གནང་བ་ཡིན། ཕ་མ་གཉིས་ཀ་གི་ཁུ་ཁྲག་སྐྱོན་མེད་པ་བྱས། ཨ་མའི་ཁོག་པ་སྐྱོན་མེད་པ་བྱས། ཁུ་ཁྲག་གཉིས་ཚུར་བསྡོམས་ན་ངེས་པར་དུ་སྤུ་གུ་ཆགས་ཀྱི་རེད་པས། ཁོང་ཚོས་འདི་ཆགས་པའི་ཁྱབ་པ་ཡོད་མ་རེད་ལབ་ཀྱི་འདུག་བྱས་ཙང་ད་འདི་ཆགས་པའི་ཁྱབ་པ་མེད་དུས་ཙ་ནས་ད་ནང་པས་བྱས་པ་ཡིན་ན་ད་ག་རང་རེད། འདི་གཉིས་ཕ་མ་ཁུ་ཁྲག་སྐྱོན་མེད་པ་འཛོམས་པ་ཡིན་ནའི་དྲི་ཟ་འདི་མ་སླེབས་ན། བར་དོ་གི་འདི་ཚུར་རྣམ་ཤེས་འདི་མ་འཛུལ་ན་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། ཨ་ནི་ཡང་རྣམ་ཤེས་སླེབས་ཕ་ཡི་ཁུ་བ་སླེབས་ནས་མ་གི་འདི་མེད་ན་སྤུ་གུ་ཆགས་ཐུབ་ཀྱི་མ་རེད་བ། ཨ་ནི་འདི་གང་ཅི་གསུམ་འཛོམས་དགོས་ཀྱི་རེད། འོ་དེ་རེད། བྱས་ཙང་ད་ད་ལྟ་ཁོང་ཚོས་ཀྱིས་ད་ཆགས་ཀྱི་མ་རེད་ལ་ག་རེ་བྱས་ནས་ཟེར་ན་ད་ལན་ཡོད་མ་རེད། ད་ཐོས་པ་ག་རེ་དགོས་ཀྱི་རེད་ཟེར་ན་ལན་འདི་ད་ལྟ་གསལ་པོ་ཡོད་མ་རེད། སྨན་པའི་ཚན་རིག་པ་གིས། ད་ནང་པའི་གཞུང་ནས་དེའི་ལན་འདི་ལ་ཨ་ནི་བར་དོ་སྐྱེ་བ་སྔ་མ་ནས་ཡོང་གི་རྣམ་ཤེས་འདི་འཛུལ་དགོས་ཀྱི་རེད། ལན་འདི་དེ་རེད། འོ་དེ་ནས་བྱས་ནས་བདུན་ཕྲག་རེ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 ་མངལ་ལ་ཡ་བདུན་ཕྲག་རེ་རེ་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་གི་ཡོད་རེད། དེ་ཚོ་ཕ་གིའི་འགྲེལ་བཤད་རྒྱབ་རིང་མོ་ཅིག་ད་ཡོད་རེད། ད་འདི་བྱེད་དུས་ཙ་ནས་ད་ལྟ་ཡང་ཕྱི་རྒྱལ་དེ་ངའི་གྲོགས་པོ་དགེ་བཤེས་དེ་འདྲས་ཁོང་ཚོ་ཚན་རིག་པ་དེ་འདྲས་ལ་དེ་གའི་དེ་འགྲེལ་བཤད་རྒྱབ་བྱེད་དུས་སྔོན་མ་འཕྲུལ་ཆས་ཡོད་མ་རེད། ག་འདྲས་ཧ་གོ་ཡིན་ན། ཏག་ཏག་འགྲིག་གི་ཡོད་ཟེར་བ། དེང་སང་གི་ཤེས་པ་དང་ཏག་ཏག་བདུན་ཕྲག་རེ་རེ་ཡི་འགྱུར་བ་འགྲོ་ཡ་དེ་ཚོ་ཏག་ཏག་གོ་ཐུབ་ཀྱི་ཡོད་ཟེར་བ། ད་དེང་སང་ད་མི་ཧ་གོ་གོ་ར་མི་སེང་ནང་ལྟ་ནས་སྔོན་མ་ལག་ཆ་དེ་ཚོ་ཡོད་མ་རེད། ག་འདྲས་ཧ་གོ་ཡིན་ན་ཧང་སང་སང་བྱེད་ཀྱི་འདུག་ས། ཇི་ལྟར་བྱས་ན་ད་བདུན་ཕྲག་རེ་རེའི་འགྲོ་སྟངས་དེ་ལ་ཧང་སང་ཡ་ད་གལ་ཡོད་མ་རེད། ཡིན་ན་ཁོང་ཚོ་ཧང་སང་སང་བྱེད་ཀྱི་འདུག་ཟེར་དེ་ནས་ལབ་ཀྱི་འདུག་འོ་དེ་འདྲས་བྱས་ནས་ནང་གི་གཟུགས་པོའི་གི་རྣམ་གཞག་དེ་བཤད་པ་རེད། འོ་དེ་བྱེད་དུས་ཙ་ནས་བྱས་ཙང་ད་ཕྱི་ལོགས་ཀྱི་སྣོད་དང་ནང་གི་ད་གཟུགས་པོའི་རྣམ་གཞག་བཤད་ཡོང་དུས་ཨ་ནི་སྡུག་བསྔལ་བདེན་པ་ཟེར་ཡ་དེ་ནང་ལོགས་ལ་ཚན་རིག་གི་རྣམ་གཞག་དེ་སླེབས་ཡོང་གི་འདུག་ད་དེ་ནས་ཨ་ནི་ཀུན་འབྱུང་བདེན་པ་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་དེ་འདྲས་ཀྱི་ད་སྡུག་བསྔལ་ཡོང་བསྡད་དེ་ཚང་མའི་གི་རྒྱུ་དེ་བྱེད་པ་པོ་དེ་ཕ་གི་རྩ་བ་ཐུག་ས་དེ་ནང་བསམ་ཤེས་པ་ལ་ཐུག་གི་འདུག་དེ་བྱེད་ཡོང་དུས་ཙ་ནས་ད་ནང་པའི་གཞུང་ནས་དམིགས་སུ་བཀར་ནས་ད་ཤེས་པ་དེ་ལ་ཕྱི་ལོགས་ཀྱི་དེ་ལ་ཡོད་ཡོད་རེད། ཏེས་ཏེས་ཏེས་ཡོད་རེད། ཐ་ན་གཞན་དག་ཕར་བཞག་ནས་མེ་སྒྱོགས་བཟོ་སྟངས་ཡན་ཆད་ནས་ཡོད་རེད། ད་དེང་སང་རྩིས་བཏང་ན་ད་རགས་པ་རགས་པ་ཡིན་གྱི་རེད། གྲོང་ཁྱེར་གཏོར་ཡས་ཟེར་ཡ་འདྲ་བོ་དང་འོ་དེ་འདྲས་ཀྱི་ཕ་གི་དུས་འཁོར་གྱི་གཞུང་ནང་ལོགས་ལ་ཡོད་རེད། དེ་འདྲའི་གསང་བ་བྱས་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་མི་གང་བྱུང་མང་བྱུང་ལག་པ་སླེབས་ན་འགྲིག་མ་རེད། གསང་བ་བྱེད་དགོས་རེད་ཟེར་ཡ་དེ་འདྲ་ད་ཡོད་རེད་དེ། ཨ་ནི་གང་བྱས་དེ་ཚོ་གལ་ཆེན་པོ་མ་བརྩིས་པ་བྱས་དེ་ཙམ་གྱི་རྒྱས་སྤྲོས་བྱས་ཡོད་མ་རེད་བ། ད་སྡུག་བསྔལ་གྱི་རྩ་བ་བདེ་སྐྱིད་ཀྱི་རྩ་བ་དེ་ཤེས་པ་ལ་ཐུག་གི་ཡོད་ཡིན་ཙང་ད་ཤེས་པའི་རྣམ་གཞག་ལ་ཞིབ་འཇུག་དཔེ་མཐིལ་ཕྱིན་པ་བྱས་ནས་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ནང་པའི་གཞུང་རྒྱས་ཤོས་དེང་སང་འཛམ་བུ་གླིང་ལ་ཡོད་བསྡད་པ་ན་རྒྱས་ཤོས་ཆགས་བསྡད་ཡོད་རེད། གང་ལྟར་ད་ཤེས་པའི་གི་ད་ལས་ཀ་བྱེད་སྟངས་ཀྱི་ཁོ་རང་ལ་ཕར་ཞིབ་འཇུག་བྱེད་ཡོང་དུས་ཙ་ནས་ད་ལྟ་ཁོང་ཚོའི་གི་ནང་པའི་གཞུང་ག་བ་ག་ས་ནས་ཚུར་ཕྱོགས་བསྡོམས་བྱས་ནས་རྒྱ་སྐྱེད་ནས་འདུག་ཤེས་པའི་ལས་ཀ་བྱེད་སྟངས་མི་འདྲ་བ་མི་འདྲ་བ་མི་འདྲ་བ་འོ་དེ་འདྲ་འདུག་འོ་འདི་བྱེད་ཡོང་དུས་ཙ་ནས་ད་ཀུན་འབྱུང་བདེན་པའི་རྣམ་གཞག་བཤད་ཡོང་དུས་ཙ་ནས་འདི་གི་ད་ནང་པའི་ཚན་རིག་གི་རྣམ་གཞག་དེ་ཐོན་ཡོང་གི་འདུག་ད་དེ་ནས་སྡུག་བསྔལ་གྱི་རྩ་བ་དེ་ཨ་ནི་ཤེས་པའི་ནང་ལོགས་ནས་ད་ཤེས་པ་སྡུག་ཅག་ཡག་སྡུག་གཉིས་ཕྱེ་ནས་ཉོན་མོངས་ཟེར་ནས་མིང་བཏགས་ཡོད་རེད་བ། ཉོན་མོངས་ལ་ཐུག་གི་འདུག་ཉོན་མོངས་འདི་གའི་དེ་རྩ་བ་མར་ཐུག་འགྲོ་དུས་ཙ་ནས་ཨ་ནི་ང་ཟེར་དེ་ལ་ཆགས་ནས་འདི་རེད་ཤག་ང་ལ་ཆགས་པའི་རྩ་བ་དེ་ག་རེ་ཟེར་ན་ད་གཞི་ནས་བདག་འཛིན་ཟེར་ཡས་དེ་ཐུག་ཤག་སྐད་ཆ་དེ་བཤད་ཡོང་རེད་བ། དེ་འདྲས་ཀྱི་ཕ་གི་ད་ག་རེ་ཟེར་དགོས་རེད། ད་བདག་འཛིན་སྐད་ཆ་བཤད་ཡོང་དུས་ཙ་ན་སྔོན་ལ་བདག་ཡོད་མེད་ཟེར་སྐད་ཆ་དེ་མ་བཤད་བར་དུ་བདག་འཛིན་ངོ་སྤྲོད་བྱེད་ཡ་མི་འདུག་བྱས་ཙང་དེ་ལབ་དུས་ཙ་ན་དེ་འདྲས་ཀྱི་སྔོན་ལ་ཆགས་པ་ང་ཚོས་ཀྱི་ད་དུས་རྟག་ཏུ་དཀའ་ལས་བརྒྱབ་བསྡད་ཡ་དེ་ང་དེ་གི་ཆེད་དུ་བྱེད་དགོས་རེད་བ། དཀའ་ལས་བརྒྱབ་བསྡད་ཡ་དེ་ང་གི་ཆེད་དུ་དཀའ་ལས་བརྒྱབ་དགོས་རེད་བ། དེ་འདྲས་ཀྱི་ང་ཟེར་དེ་རང་བཞིན་ག་འདྲས་རེད་ཤག་ཞིབ་འཇུག་བྱས་ཏེ་སྐད་ཆ་བཤད་ཡོང་དུས་ཨ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་བདག་མེད་པ་ཟེར་སྐད་ཆ་དེ་སླེབས་ཡོང་དུས་ནང་པའི་ལྟ་གྲུབ་ཆགས་འགྲོ་རེད་ད་དེ། ལྟ་གྲུབ་ཀྱི་སྡེ་ཚན་དེ་འདུག་ཆགས་འགྲོ་རེད། བྱས་ཙང་ད་ད་ལྟ་འདི་གི་ཐོག་ནས་ཨ་ནི་འགོག་བདེན་དང་ལམ་བདེན་སྐད་ཆ་བཤད་ཡོང་དུས་ད་ལྟ་གྲུབ་འདི་སླེབས་ཡོང་དུས་ཙ་ནས་ཨ་ནི་ད་ལྟ་འདི་ནི་བྱས་ཙང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་དང་པོ་ཚིག་བཞི་འདི་གི་ནང་པའི་གི་ཚན་རིག་དང་ལྟ་གྲུབ་འདི་བཤད་ཡོང་དུས་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་གཞིའི་རྣམ་གཞག་བཤད་པ་དེ་འདུག་ཆགས་སོང་ཨ། ཨོ་དེ་རེད།